རྒྱ་གཉིས་ཀྱི་འབྲེལ་ལམ་དེ་ད་ལོའི་སྤྱི་ཟླ་2་པའི་ཟླ་མགོ་ཙམ་ནས་ཇེ་སྡུག་ཕྱིན་ཡོད་ཅིང་། སྐབས་དེར་ཨ་རིའི་ནུབ་རྒྱུད་ཀྱི་མངའ་སྡེ་མོན་ཊ་ན་མཁའ་དབྱིངས་སུ་ལྒང་བུ་ཞིག་སླེབས་ཡོད་པ་རེད། བྷའི་ཌེན་འཛིན་སྐྱོང་གིས་དེ་ནི་རྒྱ་ནག་གི་གསང་ཉུལ་ལྒང་བུ་ཡིན་པ་ཤེས་རྟོགས་བྱུང་སྟེ། ལྒང་བུ་དེ་གཏོར་ཡོད་པ་དང་། ཨ་རིའི་རྒྱལ་སྲུང་ལྷན་ཁང་གིས་ལྒང་བུ་དེས་མངའ་སྡེ་མོན་ཊ་ན་ཡི་མཁའ་དམག་རྟེན་གཞིའི་ཉེ་འཁྲིས་སུ་སླེབས་ནས། གསང་བའི་ཆ་འཕྲིན་བསྡུ་རུབ་བྱེད་དགོས་པའི་དོགས་གཞི་ཡོད་པ་བརྗོད་ཡོད་ཀྱང་། རྒྱ་ནག་གཞུང་གིས་ལྒང་བུ་དེ་ནི་གནམ་གཤིས་སྐོར་གྱི་ཆ་འཕྲིན་བསྡུ་རུབ་བྱེད་ས་ཙམ་ལས། གསང་ཉུལ་བྱེད་སྤྱད་ཀྱི་ལྒང་བུ་མ་རེད་ཅེས་བརྗོད་ཡོད། དེའི་རྗེས་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་པེ་ཅིང་དུ་འཚམས་འདྲིར་ཕེབས་རྒྱུའི་འཆར་གཞི་ཕྱིར་འཐེན་བྱས་ཡོད་པ་དང་། རྒྱ་ནག་ཕྱི་སྲིད་དཔོན་པོ་ཡིས་ཨ་རིའི་བྱེད་སྟངས་དེ་ནི་རྒྱབ་ལྗོངས་དང་ཆོ་མེད་པ་ཞིག་རེད་ཅེས་བརྗོད་ཡོད། གོང་ཞུས་དོན་རྐྱེན་དེ་ནི་ཨ་རྒྱ་གཉིས་ཀྱི་འབྲེལ་ལམ་ཆད་བཅུག་པའི་དོན་རྐྱེན་ཐོག་མ་དེ་མ་ཡིན་ལ། 1953་ལོར་ཁོ་རི་ཡ་ཡི་དམག་འཁྲུག་མཇུག་བསྒྲིལ་ནས་ཡུན་རིང་མ་འགོར་བར། མའོ་ཙེ་ཏུང་གིས་འགོ་ཁྲིད་པའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་། ཅང་ཅེ་ཧྲི་ཡིས་འགོ་ཁྲིད་པའི་ཐའེ་ཝན་གཞུང་གི་བར་དམག་འཁྲུག་གསར་པ་ལངས་ཏེ། ཨ་རི་ཡིས་ཐའེ་ཝན་ཕྱོགས་སུ་ལངས་ནས། ཐའེ་ཝན་དང་1954་ལོར་ཐུན་མོང་འགོག་སྲུང་གི་ཆིངས་ཡིག་བཞག་པ་རེད། དེའི་རྗེས་ནས་ལོ་མང་རིང་ལ་ཝ་ཤིང་ཐན་དང་པེ་ཅིང་བར་གྱི་འབྲེལ་ལམ་ཛ་དྲག་ཆགས་པ་རེད། དེ་ནས་དུས་རབས་20་པའི་ལོ་རབས་60་ཡི་མཇུག་སྟེ་1969་ལོར་རྒྱ་ནག་དང་དམར་ཤོག་ཨུ་རུ་སུའི་བར་ལ་ས་མཚམས་རྩོད་རྙོག་བྱུང་སྟེ། ཕྱོགས་གཉིས་ཀྱིས་ཕྱི་འབྲེལ་ཆད་རྗེས། དམར་ཤོག་ཨུ་རུ་སུ་དེ་ཨ་རི་དང་རྒྱ་ནག་གཉིས་ཀྱི་ཐུན་མོང་གི་དགྲ་བོ་ཆགས་པ་རེད། པེ་ཅིང་དང་མོ་སི་ཁོ་བར་གྱི་འབྲེལ་ལམ་ཐག་ཇེ་རིང་འགྲོ་བ་དང་བསྟུན་ནས། ཝ་ཤིང་ཐན་གྱི་དཔོན་རིགས་ཚོས་གོ་སྐབས་ཤིག་མཐོང་སྟེ། སྲིད་འཛིན་ཟུར་པ་རི་ཆར་ནིག་སན་མཆོག་གིས་1969་ལོ་ཡི་སྲིད་འཛིན་དམ་འབུལ་མཛད་སྒོའི་ཐོག་ཏུ། རྒྱ་ནག་དང་གྲོས་མོལ་བྱེད་པའི་དུས་རབས་སྐོར་ལ་གསུང་བཤད་གནང་ཡོད་པ་རེད། 1971་ལོར་རྒྱ་ནག་གི་ཕིང་ཕང་རུ་ཁག་ཞིག་གིས་ཨ་རི་ཡི་རྩེད་འགྲན་པ་ཁག་ཅིག་རྒྱ་ནག་ཏུ་གདན་ཞུ་བྱས་ཡོད་པ་དང་། རྩེད་འགྲན་པ་དེ་དག་ནི་1949་ལོ་ནས་བཟུང་སྟེ་རྒྱ་ནག་ནང་དུ་འགྲོ་ཆོག་མཁན་གྱི་ཨ་རི་བ་ཐོག་མའི་གྲས་ཡིན་པ་རེད། 1971་ལོ་ཡི་སྤྱི་ཟླ་7་པའི་ནང་དུ་ཨ་རིའི་ཕྱི་སྲིད་དྲུང་ཆེ་ཟུར་པ་ཧེན་རི་ཁི་སིན་ཇར་ལགས་གསང་བའི་ཐོག་ནས་རྒྱ་ནག་ཏུ་འཚམས་འདྲིར་ཕེབས་ཏེ། སྲིད་འཛིན་ཟུར་པ་རི་ཆར་ནིག་སན་མཆོག་རྒྱ་ནག་ཏུ་ཉིན་བརྒྱད་རིང་གི་འཚམས་གཟིགས་ལ་གྲ་སྒྲིག་གནང་ཡོད་པ་རེད། ནིག་སན་མཆོག་མའོ་ཙེ་ཏུང་ལ་ཐུག་འཕྲད་གནང་རྗེས། རྒྱ་ནག་གི་སྲིད་བློན་ཀྲུའུ་ཨེན་ལའེ་དང་ཧྲང་ཧའེ་སྤྱི་བསྒྲགས་ལ་མཚན་རྟགས་བསྐྱོན་ཏེ། ཨ་རྒྱ་གཉིས་ཀྱི་ཕྱི་སྲིད་ཀྱི་འབྲེལ་ལམ་ལ་རྨང་གཞི་བཏིང་ཡོད་པ་མ་ཟད། ཐའེ་ཝན་གནད་དོན་སོགས་ཚུད་པའི་གནད་དོན་ཛ་དྲག་ཅན་འགའ་ཤས་ཐག་གཅོད་བྱེད་ཕྱོགས་ཐད་ནས་སྒྲིག་གཞི་གསར་པ་ཞིག་བཏོན་ཡོད་པ་རེད། དེའི་རྗེས་ལ་ཨ་རིའི་སྲིད་འཛིན་ཟུར་པ་ཇེ་མི་ཁ་ཏར་མཆོག་དང་རྒྱ་ནག་གི་སྲིད་བློན་གཞོན་པ་ཏེང་ཞའོ་ཕིང་གི་འགོ་ཁྲིད་འོག་ཏུ། ཕྱོགས་གཉིས་ཀྱི་འབྲེལ་ལམ་ལ་བཟང་ཕྱོགས་ཀྱི་འགྱུར་ལྡོག་འགྲོ་འགོ་ཚུགས་ཡོད་པ་དང་། ལྷག་པར་དུ་དུས་རབས་20་པའི་ལོ་རབས་80་ནང་དུ་སྲིད་འཛིན་ཟུར་པ་རོ་ནལ་རེ་གན་མཆོག་གི་སྐབས་ལ་ཨ་རྒྱ་གཉིས་ཀྱི་འབྲེལ་ལམ་ཇེ་བཟང་ཕྱིན་ཡོད་པ་རེད། ཡིན་ནའི་འབྲེལ་ལམ་དེ་ལ་1989་ལོ་ཡི་སྤྱི་ཟླ་6་པའི་ནང་དུ་འགྲན་སློང་ཆེན་པོ་འཕྲད་ཡོད་ཅིང་། སྐབས་དེར་པེ་ཅིང་གི་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་སློབ་ཕྲུག་སྟོང་ཕྲག་མང་པོ་ཡིས་ཞི་བའི་ངོ་རྒོལ་ལས་འགུལ་སྤེལ་ཡོད་པ་དང་། རྒྱ་ནག་གཞུང་གིས་དེ་ལ་གདུག་རྩུབ་ཆེ་བའི་དྲག་གནོན་བྱས་ཏེ། ངོ་རྒོལ་བ་བརྒྱ་ཕྲག་འགའ་ཤས་ཤིག་དམར་གསོད་བཏང་ཡོད་པ་རེད། ཨ་རིའི་གཞུང་གིས་པེ་ཅིང་ལ་གོ་མཚོན་མཁོ་སྤྲོད་བྱ་རྒྱུ་རིམ་བཞིན་མཚམས་བཞག་སྟེ། ཕྱོགས་གཉིས་ཀྱི་འབྲེལ་ལམ་ཡང་1993་ལོ་ཡི་བར་དུ་ཆད་ཡོད་པ་རེད། པེ་ཅིང་གཞུང་གིས་1979་ལོར་འགྲོ་བ་མིའི་ཐོབ་ཐང་རྩོད་ལེན་གནང་མཁན་དང་ཆབ་སྲིད་བཙོན་པ་ཝེ་ཅིང་ཧྲེང་གློད་གྲོལ་བཏང་རྗེས། སྲིད་འཛིན་ཟུར་པ་བིལ་ཁི་ལིན་ཐན་མཆོག་གིས་རྒྱ་ནག་དང་འབྲེལ་ལམ་འཛུགས་རྒྱུའི་སྲིད་བྱུས་འཛིན་ཡོད་པ་རེད། ཡིན་ནའི་ཝེ་ཅིང་ཧྲེང་གློད་གྲོལ་བཏང་བའི་དུས་ཡུན་དེ་ལོ་གཅིག་ལྷག་ལས་མ་བརྒལ་བར། རྒྱ་ནག་གི་2000་ལོ་ཡི་ཨོ་རྩལ་འགྲན་ཚོགས་འཚོགས་རྒྱུ་ཡི་ཡར་ཞུ་དེ་ལ་ལམ་ལྷོང་བྱུང་མེད་པ་དང་བསྟུན་ནས། པེ་ཅིང་གིས་བསྐྱར་དུ་ཝེ་ཅིང་ཧྲེང་བཀག་སྐྱིལ་བྱས་ཡོད་པ་དང་། མཐར་1997་ལོར་ཁོ་གློད་གྲོལ་ཐོན་ནས་ཨ་རི་ལ་བཏང་ཡོད་པ་རེད། 1999་ལོ་ཡི་ཕྱི་ཟླ་5་པར་ཨ་རྒྱ་གཉིས་ཀྱི་འབྲེལ་ལམ་ཡང་བསྐྱར་གློ་བུར་དུ་ཇེ་སྡུག་ཕྱིན་ཡོད། སྐབས་དེར་སར་བི་ཡའི་དམག་གིས་ཡུ་རོབ་ཤར་ལྷོའི་ཁུལ་གྱི་ཁོ་སོ་ཝོ་བཙན་བཟུང་བྱས་དུས། ནུབ་ཆིངས་སྒྲིག་འཛུགས་ཀྱིས་ཕར་རྒོལ་བྱེད་སྐབས། ཨ་རིའི་དམག་གྲུ་ཞིག་གིས་དབང་མེད་ཐོག་ནས་སྦེལ་གྷི་རེད་དུ་གནས་སྡོད་རྒྱ་མིའི་གཞུང་ཚབ་ཐོག་ལ་འབར་མདེལ་གྱིས་འཕེན་ནས། རྒྱ་ནག་གཞུང་འབྲེལ་གྱི་གསར་འགོད་པ་མི་གསུམ་གྱི་ཚེ་སྲོག་ཤོར་བ་རེད། ནུབ་ཆིངས་སྒྲིག་འཛུགས་དང་ཨ་རི་ཡིས་རྒྱ་ནག་ལ་དགོངས་དག་ཞུས་ཡོད་ཀྱང་། རྒྱ་ནག་གི་ངོ་རྒོལ་བ་ཚོས་པེ་ཅིང་ནང་གི་ཨ་རིའི་གཞུང་ཚབ་ཁང་མཐར་བསྐོར་ནས་ངོ་རྒོལ་བྱས་ཏེ། ཨ་རི་ཡི་གཞུང་ཚབ་ལས་མི་ཚོས་ཉིན་བཞི་ཡི་རིང་ལ་ཕྱི་རུ་ཐོན་ཐུབ་མེད་པ་རེད། 2000་ལོའི་སྤྱི་ཟླ་10་པའི་ནང་དུ་སྲིད་འཛིན་ཟུར་པ་བིལ་ཁི་ལིན་ཐན་མཆོག་གིས་ཨ་རྒྱ་གཉིས་ཀྱི་འབྲེལ་ལམ་གྱི་ཁྲིམས་འཆར་ལ་མཚན་རྟགས་བསྐྱོན་ཏེ། ཨ་རྒྱ་གཉིས་ཀྱི་འབྲེལ་ལམ་དེ་བཞིན་རྒྱུན་ལྡན་ཅན་དུ་བསྒྱུར་ཐུབ་ཡོད་པ་མ་ཟད། ལོ་གཉིས་པ་དེ་ལ་རྒྱ་ནག་དེ་འཛམ་གླིང་ཚོང་དོན་སྒྲིག་འཛུགས་ཁོངས་སུ་ཞུགས་རྒྱུར་སྔོན་འགྲོ་ཡི་ཆ་རྐྱེན་བསྐྲུན་ཡོད་པ་རེད། 2006་ལོར་རྒྱ་ནག་དེ་མེག་སི་ཁོ་ལས་བརྒལ་ཏེ། ཨ་རིའི་ཚོང་དོན་གྱི་མཐུན་གྲོགས་ཆེ་ཤོས་ཨང་གཉིས་པ་ཆགས་ཡོད་པ་དང་། ཨང་དང་པོ་དེ་ཁ་ན་ཌ་ཡིན་པ་རེད། དེ་ཡང་2015་ལོར་ཨ་རི་ཡིས་རྒྱ་ནག་གི་ལྷོའི་རྒྱ་ནག་རྒྱ་མཚོའི་ཁུལ་དུ་མིས་བཟོས་གླིང་ཕྲན་བཟོ་རྒྱུ་མཚམས་བཞག་དགོས་པའི་འབོད་སྐུལ་བྱས་ཡོད་པ་དང་། མཚོ་ཁུལ་དེ་ནི་རྒྱ་ནག་དང་ཐའེ་ཝན། ཝེ་ནམ། མ་ལེ་ཤི་ཡ། བྷུ་རུ་ནའི། ཨིན་རྡུ་ནེ་ཤི་ཡ། ཧྥི་ལི་ཕིན་སི་བར་ས་མཚམས་རྩོད་རྙོག་གི་གཞི་རྩ་ཆགས་ཡོད་པ་རེད། ལྷོའི་རྒྱ་ནག་རྒྱ་མཚོ་ནི་འཛམ་གླིང་ཐོག་འཐབ་ཇུས་ཀྱི་རིན་ཐང་ཆེ་བའི་ས་ཁུལ་ཞིག་དང་། འཛམ་གླིང་ཐོག་གི་ཉ་ཡི་ལས་རིགས་ཕྱེད་ཀ་ཙམ་གྱི་ཁུལ་དེ་ལ་ཡོད་པ་རེད། རྒྱ་ནག་གིས་ལྷོའི་རྒྱ་ནག་རྒྱ་མཚོའི་ཁུལ་དུ་མིས་བཟོས་གླིང་ཕྲན་བཟོས་པ་ལ་བརྟེན་ནས། གནམ་གྲུ་ཡི་རྒྱུ་ལམ་བཟོ་རྒྱུ་ཡི་རྩིས་རྒྱག་ཡོད་པ་དེ་ལ་ཨ་རི་དང་རྒྱལ་ཁབ་གཞན་ཚོས་བཙན་འཛུལ་བྱེད་སྟངས་ཤིག་ལ་བརྩི་གི་ཡོད་པ་རེད། 2016་ལོ་ཡི་སྤྱི་ཟླ་12་པའི་ནང་དུ་ཌོ་ནལ་ཁྲམ་མཆོག་ཨ་རིའི་སྲིད་འཛིན་ལ་འདེམས་ཐོན་བྱུང་སྟེ། སྔར་ཡོད་ཀྱི་སྒྲིག་སྲོལ་བཏོན་ནས། ཐའེ་ཝན་སྲིད་འཛིན་ལྕམ་ཚའེ་ཡིན་ཝེན་དང་ཞལ་པར་བརྒྱུད་ནས་གྲོས་མོལ་གནང་ཡོད་སྟབས། མི་ཚང་མས་ཨ་རི་ཡིས་རྒྱ་ནག་གཅིག་ཅེས་པའི་རྩ་དོན་དང་། པེ་ཅིན་གཞུང་གིས་རྒྱ་ནག་ཚབ་བྱེད་ཆོག་པའི་ཁས་ལེན་དམ་བཅའ་ལ་དོགས་སློང་བྱས་ཡོད་པ་དང་། པེ་ཅིན་ཕྱོགས་ནས་དེ་ལ་ཁོང་ཁྲོ་ཆེན་པོ་ལངས་ཡོད་པ་རེད། ཡང་ཁྲམ་མཆོག་སྲིད་འཛིན་གྱི་གོ་གནས་བཞེས་ནས་ལོ་གཉིས་པར་རྒྱ་ནག་གི་ཚོང་ཟོག་ལ་དཔྱ་ཁྲལ་བསྡུ་རྒྱུ་ཡི་ཕྱིར་བསྒྲགས་གནང་སྟེ། རྒྱ་ནག་གིས་ཨ་རི་ཡི་ཤེས་རིག་བདག་དབང་རྐུ་འཁྱེར་བྱེད་བཞིན་པའི་དོགས་པ་ལ་བརྡ་ལན་སྤྲད་ཡོད་པ་རེད། དེ་ནས་ཨ་རྒྱ་གཉིས་བར་དངོས་སུ་ཚོང་དོན་དམག་འཁྲུག་བྱུང་ཡོད་ཅིང་། ཁྲམ་མཆོག་གིས་ཐབས་ཤེས་དེ་དག་བརྒྱུད་ནས་ཨ་རྒྱ་གཉིས་བར་གྱི་ཚོང་ལས་ཀྱི་ཧེ་བག་ཆུང་དུ་གཏོང་ཐུབ་པ་མ་ཟད། རྒྱ་ནག་ནང་གི་བཟོ་སྐྲུན་ལས་རིགས་ཀྱི་ལས་གནས་མང་པོ་ཞིག་ཨ་རིའི་ནང་དུ་ཁྱེར་ཡོང་ཐུབ་རྒྱུའི་རེ་བ་བཅངས་ཡོད་པ་རེད། 2019་ལོར་ཧང་ཀང་ནང་དུ་དམངས་གཙོ་ངོ་རྒོལ་ལས་འགུལ་གཞི་རྒྱ་ཆེན་པོ་བྱུང་སྟེ། རྒྱ་ནག་གཞུང་གིས་དོགས་ཡོད་ཉེས་ཅན་རྩིས་སྤྲོད་རྩིས་ལེན་བྱ་རྒྱུ་ཡི་ཁྲིམས་འཆར་ལ་ངོ་རྒོལ་བྱས་ཡོད་པ་རེད། སྐྱོན་བརྗོད་པ་ཚོས་ཁྲིམས་འཆར་དེ་ཡིས་པེ་ཅིན་གྱིས་ཧང་ཀང་ལ་སྟངས་འཛིན་བྱེད་ཤུགས་ཆེ་རུ་གཏོང་ཐབས་ཡིན་པར་ངོས་འཛིན་བྱས་ཡོད། དེ་ནས་ལོ་རྗེས་མ་དེ་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་ཟུར་པ་མེག་ཕོམ་ཕེའོ་མཆོག་གིས་རྒྱ་ནག་དམར་ཤོག་ཚོགས་པ་དང་འབྲེལ་འདྲིས་བྱེད་པའི་དུས་སྐབས་དེ་མཇུག་བསྒྲིལ་ཡོད་པ་གསལ་བསྒྲགས་བསྐྱངས་ཡོད། ཁོང་གིས་རྒྱ་ནག་དམར་ཤོག་ཚོགས་པས་དྲང་བདེན་མིན་པའི་ཚོང་དོན་དང་ཤེས་རིག་བདག་དབང་རྐུ་འཁྱེར་བྱེད་པ། འགྲོ་བ་མིའི་ཐོབ་ཐང་ལ་རྡོག་རྫིས་བཏང་བ། ཧང་ཀང་ནང་གི་ངོ་རྒོལ་བ་ཚོ་དང་ཤར་ཏུར་ཀི་སི་ཐན་ནང་གི་ཁ་ཆེ་ཡུ་གུར་བ་ཚོ་ལ་དྲག་གནོན་བྱེད་པ། ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་བཙན་འཛུལ་བྱེད་ཀྱི་ཡོད་པ་སོགས་རྒྱུ་མཚན་དྲངས་ཡོད། ཁྲམ་མཆོག་སྲིད་འཛིན་གྱི་གོ་གནས་འཁྱུར་རྗེས། བའི་ཏེན་འཛིན་སྐྱོང་གིས་མེག་ཕོམ་ཕེའོ་མཆོག་གི་གསལ་བསྒྲགས་དེ་ལ་དཔྱད་གཞིའི་ཐོག་ཤིན་ཅང་ནང་གི་ཚོང་ཟོག་ཡོད་ཚད་ནང་འདྲེན་བྱ་རྒྱུར་བཀག་སྡོམ་བྱས་ཡོད་པ་མ་ཟད། ཁྲམ་མཆོག་གི་སྐབས་ཀྱི་རྒྱ་ནག་གི་ཚོང་ཟོག་དཔྱ་ཁྲལ་འཕར་རྒྱུ་དེ་རང་འཇགས་བཞག་ཡོད་པ་རེད། 2022་ལོའི་ལོ་འགོར་ཨ་རི་ཡིས་རྒྱ་ནག་གཞུང་གིས་ཤིན་ཅང་དང་ས་ཁུལ་གཞན་གྱི་ནང་དུ་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བཞིན་པ་རྒྱུ་མཚན་དུ་དྲངས་ནས། པེ་ཅིན་གྱི་དགུན་དུས་ཀྱི་ཨོ་རྩལ་འགྲན་ཚོགས་ལ་ཕྱི་འབྲེལ་ཐོག་ནས་བཀག་སྡོམ་བྱས་ཡོད་སྟབས། རྒྱ་ནག་གིས་ཨ་རི་ཡི་ལུས་རྩལ་རྩེད་འགྲན་དེ་ཆབ་སྲིད་ཅན་དུ་བསྒྱུར་བཞིན་པ་རེད་ཅེས་སྐྱོན་བརྗོད་བྱས་ཡོད། ཨུ་རུ་སུས་ཡུ་ཁུ་རེན་ལ་དམག་བརྒྱབ་ཆེད་རྒྱ་ནག་ལ་དམག་དོན་རོགས་སྐྱོར་བྱེད་དགོས་པའི་དགོས་འདུན་བཏོན་ནས་ཉིན་འགའ་ཤས་རྗེས་ལ། སྲིད་འཛིན་བའི་ཏེན་མཆོག་གིས་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་ཞི་ཅིན་ཕིང་དང་ཞལ་པར་གྲོས་མོལ་གནང་སྟེ། གལ་སྲིད་རྒྱ་ནག་གིས་ཨུ་རུ་སུ་ལ་དམག་དོན་རྒྱབ་སྐྱོར་བྱས་པ་ཡིན་ན། མཇུག་འབྲས་ངན་པ་འབྱུང་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། རྒྱ་ནག་གཞུང་གིས་ད་བར་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གྱི་བཙན་འཛུལ་བྱ་སྤྱོད་ལ་སྐྱོན་བརྗོད་བྱས་མེད་པ་མ་ཟད། ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཚོས་ཨུ་རུ་སུའི་དཔོན་རིགས་ཚོ་ལ་ཉེས་ཆད་བཅད་པར་སྐྱོན་བརྗོད་བྱས་ཡོད་པ་རེད། 2022་ལོའི་སྤྱི་ཟླ་8་པའི་ནང་དུ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནན་སི་ཕེ་ལོ་སི་མཆོག་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་དུ་འཚམས་གཟིགས་ཕེབས་ཏེ། ཨ་རི་ཡིས་ཐའེ་ཝན་ལ་རྒྱབ་སྐྱོར་བརྟན་པོ་ཡོད་པའི་རྣམ་འགྱུར་བསྟན་ཡོད་པ་དང་། པེ་ཅིན་གཞུང་གིས་ཁོང་ཁྲོ་ཆེན་པོ་ལངས་ཏེ། ཨ་རྒྱ་གཉིས་ཀྱི་གནམ་གཤིས་སྐོར་གྱི་གྲོས་མོལ་དང་ཐོན་རིམ་བར་དམག་དོན་སྐོར་གྱི་གྲོས་མོལ་རིམ་བཞིན་མཚམས་བཞག་ཡོད་པ་མ་ཟད། ལྕམ་ནན་སི་ཕེ་ལོ་སི་མཆོག་ལ་ཉེས་ཆད་བཅད་ཡོད་པ་རེད། 2022་ལོའི་ཕྱི་ཟླ་11་པའི་ནང་དུ་ཞི་ཅིན་ཕིང་དང་བའི་ཏེན་མཆོག་གཉིས་ཨིན་རྡུ་ནི་ཤ་ཡི་སྦ་ལི་གླིང་ཕྲན་ཐོག་ལ་ཐོག་མར་མཇལ་འཕྲད་བྱུང་སྟེ། ཕྱོགས་གཉིས་ནས་ཛ་དྲག་གི་འབྲེལ་ལམ་དེ་བཞིན་ཞི་ལྷོད་ཡོང་ཐབས་སུ། བསྐྱར་དུ་གནམ་གཤིས་གནད་དོན་སོགས་གྲོས་མོལ་གྱི་ལམ་ཁ་ཕྱེ་རྒྱུ་ལ་མོས་མཐུན་བྱུང་ཡོད། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས་ཞི་ཅིན་ཕིང་གིས་བཏོན་པའི་ཨ་རྒྱ་གཉིས་བར་ཕན་ཚུན་མཐུན་ལམ་ཡོང་ཐབས་བྱེད་དགོས་པའི་བརྗོད་ཚུལ་དེ་ལུང་དྲངས་ཡོད་པ་རེད། 2023་ལོའི་ཕྱི་ཟླ་2་པའི་ནང་དུ་ཨ་རིའི་མཁའ་དམག་གིས་རྒྱ་ནག་གི་གསང་བའི་ལྒང་བུ་ཞིག་བཏོན་ཡོད་པ་དང་། ལྒང་བུ་དེ་ཨ་རིའི་མངའ་ཁོངས་སུ་འཛུལ་ཡོང་ནས། མངའ་སྡེ་སའུ་ཐི་ཁ་རོ་ལ་ན་གི་མཚོ་ངོགས་སུ་སླེབས་ཡོད་པ་རེད། ཨ་རིའི་ལྒང་བུ་གཏོར་བ་དེ་ལ་རྒྱ་ནག་གིས་སྐྱོན་བརྗོད་ཤུགས་ཆེ་བྱས་ཏེ། དེ་ལ་རྒོལ་ལན་ནན་མོ་སློང་རྒྱུ་ཡིན་ཞེས་བརྗོད་ཡོད། དོན་རྐྱེན་དེའི་རྗེས་ལ་ཨ་རྒྱ་གཉིས་ཀྱི་འབྲེལ་ལམ་སྔར་ལས་ཛ་དྲག་ཆེ་རུ་ཕྱིན་ཡོད་པ་རེད། ཝ་ཤིང་ཐན་གྱིས་པེ་ཅིན་ལ་སྲིད་ཇུས་མཁྲེགས་པོ་འཛིན་པའི་དུས་རབས་གསར་པ་ཞིག་ལ་གྲ་སྒྲིག་བྱེད་བཞིན་ཡོད་ལ། གཙོ་བོ་རྒྱ་ནག་གི་ཊིག་ཊོག་གི་མཉེན་ཆས་ཀྱིས་ཨ་རི་བ་ཚོའི་ཆ་འཕྲིན་བསྡུ་རུབ་བྱེད་པའི་གནད་དོན་དང་། གོ་ལའི་ཁྱོན་ཡོངས་སུ་གློག་ལམ་གཉིས་སྡུད་སྐོར་གྱི་འགྲན་རྩོད། ཨ་རི་ཡིས་རྒྱ་ནག་གི་ཐོན་རྫས་ལ་བརྟེན་རྒྱུ་ཉུང་དུ་གཏོང་བ་སོགས་གནད་དོན་མང་པོ་ཞིག་ལ་གདོང་ལེན་བྱ་རྒྱུ་དང་། དེ་བཞིན་ད་ལྟ་ཞི་བདེ་རྒྱ་མཚོའི་ཁུལ་དུ་ཨ་རྒྱ་གཉིས་ཀྱི་དམག་མིའི་འགྲན་ལྗོངས་ཀྱིས་འབྱུང་འགྱུར་ཐའེ་ཝན་དུ་དམག་འཁྲུག་ལངས་རྒྱུར་གྲ་སྒྲིག་བྱེད་བཞིན་ཡོད་པ་རེད་འདུག་གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།